women's full economic participation. ང་ཚོས་བུད་མེད་ཚོ་དཔལ་འབྱོར་གྱི་བྱེད་སྒོ་ནང་མཉམ་ཞུགས་མང་ཙམ་བྱེད་དགོས་ཀྱི་འདུག་དེ་ལྟར་བྱས་ན་ད་གཟོད་ཏོག་དབྱིབས་ནད་ཡམས་ཀྱི་ཁྱབ་གདལ་གྱི་ནང་ནས་བསྐྱར་གསོ་གུ་ཡངས་དང་ལྡན་པ་ཞིག་ཡོང་ཐུབ་ཀྱི་རེད། The strategy that we're putting ང་ཚོས་བཏོན་པའི་ཐབས་ཇུས་ཀྱི་སྙིང་དོན་ནི་ཕུགས་འདུན་སྟབས་བདེ་ཞིང་། འཛམ་གླིང་ཡོངས་ཀྱི་བུད་མེད་དང་བུ་མོ་ཐམས་ཅད་ཀྱི་དཔལ་འབྱོར་ཡར་རྒྱས་དང་གོ་ལ་ཁྱོན་ཡོངས་དར་རྒྱས་ཕུན་སུམ་ཚོགས་པ་ཡོང་བར་ནུས་པ་འདོན་ཐུབ་པར་མ་ཟད། དེའི་ནང་ནས་ཁེ་ཕན་ལེན་ཐུབ་པ་བྱེད་ཀྱི་ཡིན། 2025ལོ་ལ་སླེབས་དུས་ངལ་རྩོལ་ནུས་ཤུགས་ཀྱི་ཁྱབ་ཁོངས་ནང་ནས་ཕོ་མོ་ཡི་དབྱེ་འབྱེད་གཙང་སེལ་བྱས་ཏེ། གོ་ལ་ཁྱོན་ཡོངས་ཀྱི་དཔལ་འབྱོར་གྱི་ནང་ལ་ཨ་སྒོར་200000་ཁ་སྣོན་ཐུབ་པ་བྱེད་ཀྱི་ཡིན། ང་ཚོའི་ངོས་ནས་བུད་མེད་ཚོའི་དཔལ་འབྱོར་གྱི་ཁྱབ་ཁོངས་ནས་འགྲན་རྩོད་ཀྱི་ནུས་སྟོབས་གོང་འཕེལ་ལ་གཏང་གི་ཡིན། བུད་མེད་དེ་བས་མང་བ་གལ་གནད་ཐག་གཅོད་ཀྱི་དབང་ཆ་ཡོད་པའི་འགོ་ཁྲིད་མཐོ་ཤོས་དང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བྱ་རྒྱུ་ཐེ་བའི་སྡེ་ཚན་ཁག་དང་ལས་རིགས་ཚང་མའི་ནང་ལ་མཉམ་ཞུགས་དང་འགོ་ཁྲིད་བྱ་ཐུབ་པ་གང་ཐུབ་ཐུབ་བྱེད་ཀྱི་ཡིན། ང་ཚོས་ཕྲུ་གུའི་ལྟ་སྐྱོང་དང་རྒན་འཁོགས་ཀྱི་ཞབས་ཞུས་མཚོན་པའི་རྨང་གཞིའི་རྒྱབ་སྐྱོར་ལ་ཤུགས་སྣོན་བྱས་ཏེ། བུད་མེད་ཚོས་དྲང་བདེན་གྱི་སྒོ་ནས་དཔལ་འབྱོར་གྱི་ལས་དོན་ནང་མཉམ་ཞུགས་ཐུབ་པ་བྱ་གི་ཡིན། ང་ཚོའི་ངོས་ནས་ནམ་རྒྱུན་བུད་མེད་ཚོ་ལ་འགོག་རྐྱེན་འཕྲད་བཞིན་པའི་གནད་དོན་ཁག་ཐག་གཅོད་བྱས་ནས། བུད་མེད་ཚོའི་ལས་རིགས་གསར་གཏོད་བྱ་རྒྱུའི་ཐད་ལ་ཡར་རྒྱས་གཏང་གི་ཡིན། ང་ཚོས་གྲོགས་པོ་ཚོ་དང་གཅིག་ཕན་གཅིག་གྲོགས་དང་མཉམ་རུབ་ཀྱི་ཐོག་ནས་དྲང་བདེན་གྱི་འགྲན་རྩོད་བྱེད་པའི་ཁོར་ཡུག་ལ་འགོག་རྐྱེན་བཟོ་མཁན་གྱི་སྤྱི་ཚོགས་དང་ཁྲིམས་ལུགས་དོ་དམ་བྱེད་སྟངས་འགའ་ཤས་ཡོད་པ་དེ་ཚོ་རྩ་བ་ནས་མེད་པ་བཟོ་གི་ཡིན། མི་ཚང་མས་སོ་སོ་ལ་ནུས་པ་གང་ཡོད་པ་དེ་འདོན་ཐུབ་པའི་སྐབས་སུ། ད་གཟོད་ང་ཚོའི་དཔལ་འབྱོར་ལ་དེ་བས་དར་རྒྱས་ཕུན་སུམ་ཚོགས་པ་ཡོང་གི་རེད། ང་ཚོའི་སྤྱི་ཚོགས་ལ་ད་གཟོད་སྔར་ལས་ལྷག་པ་གསོན་ཤུགས་ཡོང་གི་རེད། ང་ཚོའི་རྒྱལ་ཁབ་ལ་དེ་བས་ཀྱང་ཞི་བདེ་དང་མི་ཚང་མའི་འཚོ་བ་ཡག་པོ་ཆགས་ཀྱི་རེད།